ད་དེ་ནས་ཅ་མཐའི་ཡི་གེ་བཞི། ཇ་ཇ་ཇ་ཉ་རེད། ད་དེ་ཡིན་ན་ཅ་དེ་དང་པོ་སྨྱུག་རིམ་དང་པོ་ཡས་མཆུ་རེད་པ། ཡས་མཆུ་བྱས། དེ་ནས་མར་དྲང་འཐེན་རེད། ཡིན་ནའི་དེ་ཅའི་དྲང་འཐེན་དེ་འདུག་སེ་བྱས་འདུག་སེ་མར་དྲང་པོ་དེ་འདྲས་མ་རེད། ཁོ་ཚུར་དེ་འདྲས་བྱས་བྱས་ཚུར་འདུག་སེ་བཀུག་དགོས་རེད། དེ་ཚུགས་རིང་སྐབས་ལ་ཡིན་ནའི་ཚུར་ཅུང་ཟད་བཀུག་དགོས་རེད། ད་ད་ལྟ་ཚུགས་ཐུང་དང་ཚུགས་ཆུང་སྐབས་ལ་ཡིན་ན་དེ་བས་ཚུར་བཀུག་ཆགས་དགོས། དེ་ནས་མས་མཆུ་དེ་ཡིན་ན་འདུག་སེ་བྱས་མས་མཆུ་རིང་པོ་འཐེན་དགོས་རེད་དེ་ཡ། ད་ལྟ་ཚུགས་རིང་སྐབས་ལ་ཡིན་ན་མས་མཆུ་དེ་ད་ཐུང་བ་རེད་པ། འདུག་སེ་དེ་འདྲས་བྱས་བྱས་མས་མཆུ་དེ་འདྲས་ཅིག་ལས་མ་ཡོང་ང་། ད་ད་ལྟ་དེ་ཚུགས་ཐུང་དང་ཚུགས་ཆུང་སྐབས་སོང་ཙང་དེ་མས་མཆུ་དེ་རིང་པོ་འཐེན། འོ་དེ་ནང་བཞིན་འཐེན། དེ་ནས་འདི་དྲང་འཁྱོག་དེ་འདུག་ཚུར་དེ་འདྲས་བྱས། དེ་ནས་ཚུར་དཀྱོག་ཆེན་པོ་དཀྱོག་བྱས་དེའི་སྒང་དེ་བཞག་པ་རེད། དེའི་སེང་ནི་མ་རེད། དེ་བྱས། དེ་ནས་ཆ་དེ་ཡིན་ན་ད་གལ་ཆེ་ཤོས་དེ་ཆ་དེ་ད་འདི་འདྲས་ཅིག་ཡོད་རེད། འདུག་སེ་བྱས། འདུག་སེ་ཕར་ཕྱིན། དང་པོ་ནུག་སེ་ནས་འབྲུ་གཅིག་རེད་པ། མགོ་ཐུང་དེ། དེ་ནས་ནུག་ཚུར་ཡོང་། དེ་ནས་ནུག་སེ་བྱས། འདུག་སེ་ཡ། ནས་འཁྱོག་རེད་པ། དེ་ཆོད་རེད། ཆོད་དེ་དེ་འདུག་དེ་ནས་ཕར་དཔུང་པ་དེ་ལོག་ལོག་ཁྲིད། དེ་དཔུང་པ་དེ་རིང་པོ་འཐེན་དགོས་རེད་དེ་ཚུར། དེ་ནས་ནི་དྲང་འཐེན་དེ་དེ་འདྲས་རེད། ཆའི་དྲང་འཐེན་དེ་ཚུར་བཀུག་དགོས་རེད། མར་ཁ་ཐུག་མ་རེད། དེ་ནས་དྲང་འཁྱོག་དེ་འགྲོ་དུས་འདུག་སེ་དེ་འདྲས། དེ་ནས་ཕར་འཁྱོག་པ་རེད་མ་བྱེད། མས་མཆུ་མར་ཁ་ཐུག་ལ་མ་རེད། དེ་འདུག་སེ་འཁྱོག་བྱས། ད་དེའི་གནད་འགག་དེ་དེ་ནི་དེ་འཁྱོག་བརྗོད་ཀྱི་ཆོད་དེ་ཡ་དེ་ཕྲ་པོ་དེ་དེ་གཏུག་ཡ་དེ་བྱས། རྗེས་མ་དྲང་འཁྱོག་མར་འཐེན་ཡོང་དུས་དེ་མ་མནན་པ་བྱས་བཞག་ཡ་དེ། དེ་མནན་པ་ཡིན་ན་འདི་འདྲས་བྱེད་ཀྱི་ཡོད་པ། འདུག་སེ་བྱས། འདི་འདྲས་བྱས། འདི་ཐུང་ཐུང་ཅིག་ལས་མ་འཐེན་དུས་རྗེས་མ་ཨ་ནི་དེ་དེ་ཆུང་འགྲོ་གི་བསམ་བྱས་དེ་ཕར་ཕྱིན། དེ་དེ་ནས་དེ་མཐོང་ཡ་མེད་པ། དེ་དེ་ནས་དེ་ཐུག་བསྡད་པ་དེ་ངེས་པར་དུ་མཐོང་བ། འོ་དེ་བྱེད་དགོས་རེད། དེའི་སྐྱོན་དེ་ད་འོ་དེ་ནས་བྱེད་ཀྱི་རེད། འོ་དེ་བྱས། དེ་ནས་ཇ། ཇ་ལ་མར་གཞུང་ཤིང་དང་ཟག་མཆུ་རེད་པ། ཇ་འབྲུ་བྱས། དེ་ནས་ཉ་བྲི་དུས་ཡིན་ན་ཉའི་གནད་འགག་དེ་དང་པོ་མགོ་ཐུང་བྱས། དེ་ནས་ནི་མཆེ་བ་དེ་མར་རིང་པོ་མ་འཐེན་ཡ། འོ་དེ་རེད། མཆེ་བ་དེ་སྤྱིར་བཏང་བྱས་ན་ད་ཚུགས་རིང་སྐབས་ལ་ཡིན་ན་དཀྱིལ་བར་དུ་མར་འཐེན་དགོས་རེད་པ། དཀྱིལ་ཐིག་བར་དུ། ཡིན་ནའི་ད་འདི་འདྲའི་སྐབས་ལ་ཡིན་ན་ཚུགས་ཆུང་སྐབས་ལ་ཡ་དེ་ཟུར་ཙམ་ལས་འཐེན་རྒྱུ་མེད་པ་རེད། དེ་བྱས། ཨ་ནི་དེ་ནས་ཚུར་གྱི་ལྡེམ་སྣ་དང་མར་གྱི་སྦོ་དེ་ཁོ་རེ་དེ་ལུས་ཀྱི་ཐིག་གི་ནང་དེ་ཤོང་བ་བྱས། འོ་དེ་འདྲ་རེད། ད་དེ་མར་དངོས་སུ་སྨྱུག་རིམ་རང་བྱས་བྲིས་པ་ཡིན་ན། ཇ་བྲི་དུས་དང་པོ་ཡས་མཆུ་རེད། དེ་ནས་དེ་སྨྱུ་གུ་མ་བཅར་བར་མས་དྲང་འཐེན་དེ་མར་འཐེན། དེ་ནས་འདུག་སེ་མས་མཆུ་དེ་འཐེན། དེ་ནས་དྲང་འཁྱོག་དེ་འདུག་བྱས། དེ་ནས་ཚུར་འཐེན་པར་མ་བྱས་དེ་བཞག་དགོས་རེད། དེ་ནི་དེའི་གུག་ཆ་དེ་འདྲའི་རེད་ད། དེ་ལ་ཡ་ཅ་ལ་ཡ་འདུག་བྱས་དེ་མར་དྲང་པོ་འཐེན་གྱི་དེ་འདྲའི་མང་པོ་ཡོང་གི། དེ་དེ་འདྲའི་དྲང་པོ་མ་རེད། དེ་དེ་འདྲའི་འཐེན་པས་ན་རྗེས་མ་དེ་འདུག་བྱས་དུས་དེ་དེ་འདྲའི་ཆགས་ཀྱི་རེད་པ། དེ་ཚུར་སྒོར་སྒོར་རེད། ཆ། ཆ་ལ་ཡ་མགོ་ཐུང་བྱས་ཕར་རང་ལོག་ཕྱིན། བྱས་འཁྱོག་རེད་པ། ཆོད་བྱས། དེ་ནས་དཔུང་པ་བྱས། ནས་དྲང་འཐེན་རེད། དེ་ནས་འདུག་བྱས། དྲང་འཁྱོག་རྗེས་རྗེས་མ་དེ་དྲང་འཁྱོག་རེད་པ། ད་དེ་དེ་འདྲས་སེ་བསྡད་བཞག་དེ་ནི་ཉིན་མོ་མ་ཐུག་པའི་སྒང་དེ་ནས་མ་ཐུག་པ་ས་དེ་མར་མ་མནན་པའི་སྒང་དེ་ནས་དེ་ནས་མར་འགྲོ་ཡ་བྱས། ཆ། དེ་ནས་ཇ་ཡིན་ན་གཞུང་ཤིང་བྱས། དེ་ནས་ཟག་མཆུ་རེད་བསྡད་བཞག་དེ། ཇ་འབྲུ་བྱས། ཇ་འབྲུ་དེ་ཕྲ་ས་དེ་ནས་དེ་འདུག་འདི་འདྲ་བྱས། དེ་ནས་ཉ་ཡིན་ན་མགོ་ཐུང་བྱས། དེ་འདི་འདྲས་ཅིག་མི་ཤོད། ཐུང་ཐུང་ཅིག་མི་ཤོད་ཐེངས་མ་རེད། དེ་བས་དཀྱིལ་བར་འཐེན་ན་དེ་ནི་ཡི་གེའི་ལྡེམ་སྣ་དེ་དང་སྦོ་དེ་བྱས་དུས་སྦོ་མར་བས་མར་ཕྱི་ལ་ཐོན་འགྲོ་གི་རེད། དེ་འདྲས་མ་ཡིན་པ་བྱས། དེ་འདྲས་འདུག་བྱས། དེ་དཀྱིལ་བར་དུ་འཐེན་ཡག་གི་མན་ངག་ར་མོ་བྱས། ཚུགས་རིང་ནི་དཀྱིལ་བར་འཐེན་དགོས་རེད་པ། ད་ག་ཚོད་འཐེན་ཡོང་པ་ཡིན་ན་ཨ་ནི་དེ་འདུག་སེ་བྱས་ལྡེམ་སྣ་ནོར་ཟེར་དུས་དེ་ནི་ཁོ་ཆུད་ཀྱི་མ་རེད་པ། དེ་འདྲས་བཞག་དགོས་ཡ། ཡང་མིན་ན་བས་མར་རིང་པོ་འཐེན་དགོས་ཡ། དེ་འདྲས་གཅིག་བྱེད་ཀྱི་རེད་པ། འོ་དེ་མ་ཡོང་ཡ་ལ་དེ་ཐུང་ཐུང་ཅིག་ལས་མ་འཐེན་པ་བྱས། ཨ་ནི་དེ་ནས་འདུག་སེ་ཕར་ལྡེམ་སྣ་དེ་བྱས། དེ་ནས་མར་གྱི་སྦོ་དེ་བྱས། དེ་བཞག་དེ་ནས་ལྡེམ་སྒང་དེ་འབྲི་དུས་དེ་ཁ་དེ་ལྟ་དགོས་རེད་འདུག་སེ། བྱས། དེ་མར་བཞག་ད་ལྡེམ་སྒང་བྲིས་དུས་མགོ་འདུག་སེ་རེད་པ། དང་པོ་དེ་འདྲའི་བྱས་བྱས་ཡོང་གི་རེད། དེ་བྱས་དུས་ཡར་ཁ་མ་ལོག་བྱས་འདུག་ཚུར་ཁ་ལོག་རེད་དེ། དེའི་ཕྱིས་དེ་དང་གཅིག་པ་ལོག་དེ་ནས་འདུག་ཚུར་འཐེན་པ་རེད་མ་འདུག་སེ་བྱེད་དགོས་རེད། དེ་ཡང་ཁ་ཐུག་ལ་ཡར་འཐེན། ཨ་ནི་ལྡེམ་སྒང་ནང་སུ་མར་ཁ་ཐུག་འཐེན་གྱི་དེ་འདྲ་མང་པོ་ཡོད་རེད། དེ་འདྲ་མ་རེད་ད། དེ་བྱས་བྱས་ཇ་ཇ་ཇ་ཉ།